ཨིན་ཝའིཊ་བྱེད་ཀྱང་ང་ཚོ་འཛོམས་ས་ཀྱི་རྒྱ་གར་ཅིག་གི་ཆང་ས་རེད། རྒྱ་གར་གྱི་བུ་མོ་ཅིག་ཡོད་ས་ར། ཁོ་ཆང་ས་རེད། ང་ཚོ་ཆང་ས་ལ་སླེབས་ཡིན། ནང་ལོགས་སླེབས་ནས་བྱུང་། ང་ཚོ་ད་ཁྲོམ་སང་ཁ་ཐུག་སླེབས་ར། ཞུ་ཞུ་ཟེར་མི་ཕྱུ་པ་གྱོན་ཁ་ཐུག་སླེབས་ཤག་དེ་དེ་ལ་རེད། དེ་དེ་ཆང་ས་རེད་ཤག་དེ་ཆང་ས་རེད། ང་ཚོ་ཡ་ཨ་ཅེ་ཏམ་ལིན་ཁྲིད་འགྲོ་བ་དང་ང་ཚོ། རྒྱ་གར་ཆང་ས་ལ་ཐེངས་མ་དང་པོ་ཡིན། ན་མ་སེ་བྷ་ཡ། བྷ་ཡ་དེ་རེད། བུ་མོ་བྷ་ཡ་གི་ཅོ་ཅོ་ག་ཅིག་བུ་མོ་ཡི་ཆང་ས་རེད། བྷ་ཡ་དེ་ཞིག་ཏུ་ཁོ་བུ་མོ་ཡི་ཆང་ས་རེད། आज पहली बार हम लोग एक इंडियन शादी में अटेंड करने के लिए आए हैं। मार्केट के थ्रू से आई है। मार्केट के। མ་ནི། Come on, come on ལ། ནང་ལ་འདི་རེད་ཤག་ཨ་ཅེ་ཤག་དེ་ཆང་ས་ང་ཚོ་ཚོགས་ས་འདི་རེད་ཤག་ཨ་ཅེ་ག་རེད། དེ་རེད། ང་ཚོ་དེ་ལས་རེད་ཆང་ས། ཨ་ལེ་ནང་ལོགས་ལ་རེད་དོ་ཁ་བཏགས་ཡོད་ས། ནང་ལོགས་རེད། नमस्ते जी। ཨ་མ་རེད། ག་རེ་མ་རོ། ཨ་མ་སྙིང་རྗེ། ད་རྗེས་ལ་ནི་ཆང་ས་རྒྱག་གི་ཡིན། བུ་དང་བུ་མོ་གཉིས་ཀ་འདི་རོ། ཨ་ནི་ཚང་མ་སྟོན་གྱི་ཡིན་ཞེས། ནང་ལོགས་ལ་བཞག་ཞེས་དང་ཚང་མ་ཕྱི་ལོགས་སྡོད་ཡོང་པ། གཞན་པ་ཟས་གང་རག་ས་མར་དང་མ་མ་སྡོད་ན། དེ་ད་ང་ཚོ་མ་སྡོད་ཡིན་ག་ཞེ་ན་མཉམ་པ་ཟས་རག་ས་མར། हम लोग आए हैं इंडियन मैरिज में। गोलगप्पा से आए। हाँ, गप्पा सो। गोलगप्पा। समझे? गप्पा सो, गप्पा। རག་ས་མར་དང་གོལ་ག་པ་ཅིག་དང་། गोलगप्पे। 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 बाबू भाई, गप्पे, गप्पे। Bride's brother. Pasta. ད་ཅང་ང་ཚོ་པ་སྟ་ཟ་དེ་པ་སྟ། Chicken, chicken. ཨ་ཅག་ང་ལ་བླུགས་མེད། ང་ཤ་ཟ་བ་མ་རེད། ཨ་ནི་ལེ་འོ་དེ་མ། ཨ་ནི་དེ་ཇུ་ཏོ་ཆ་མ་ར། ད་ང་ཚོ་ཇུ་ཅི་གྲང་མོ་ཞིག་ཨའོ་ལེ་ལེ། ཁ་ཅིག་ཟ་ད་གྲང་མོ་ཞིག་ཨ་ཅེ་མེ་ཕ་ཕའི་བ་ལས་གཅིག་འདུག་ད་ག་རེ་ནི་ག་རེ་ཟ། འོ་དེ་ནི་མ་ནི་མ་སྐྱེ་གི། ཨ་མ། འདི་ཤིང་ཏོག་བ་ཅི་རེད་ཤག་དེ་ལ་ཆུ་གྲང་མོ་རེད་འདུག་ཆུ་གྲང་མོ་རེད་ཤག་འདི་ཡང་འདི་ཆང་ས་རེད། ང་ཚོ་ཁྲོམ་ས་གི་རྒྱ་གར་གཅིག་ག་ཅིག་བུ་མོ་ག་ཅིག་ཆང་ས་རེད། ཅིག་འདུག་འདི་བུ་ག་ཅིག་ཆོག་རེད་ཤག་དེ་ལ་བུ་ནང་མི་དང་བུ་རྐྱང་རྐྱང་ཅིག་བསྡད་ཤག་འདི་ནང་ལོགས་འདི་ད་གིན་ཉིད་ལ་ང་ཚོ་སྟོན་རྒྱུ་དེ་བུ་མོ་བ་ཅིག་བསྡད་ས་རེད་ཤག་ནང་ལོགས་ལ་ཨ་ནི་བུ་མོ་ནང་མི་དང་བུ་མོ་རྐྱང་རྐྱང་རེད་ཤག་འདི་ཁ་ལག་ཟ་ས་དང་མངར་མོ་བཏུང་ས་ཆུ་བཏུང་ས་གྲང་མོ་ཚང་མ་དེ་རེད་ཤག་ད་ལྟ་ཁ་ལག་འདི་ཚོ་སྒྲིག་གི་འདུག་ཀུ་ཀུ་ལེ་ཀུ་ཀུ་ལེ་ཀུ་ཀུ་ལེ་ལ་ས་ཡིན་ས་རེད། རོལ། ཁྱེད་རེད་ལས་ང་ཚོ། ཀུ་པུ་ལེ་ལ་ས་དོ་ད་ཆང་ས་རྒྱག་ས་ཤ། शादी हो गया है। दूल्हा, दूल्हा, दूल्हा। दूल्हा རེད་དེ། ཀུ་པུ་ལེ་ཀུ་པུ་ལེ་ལ་ས་དོ་ལེ་ཆང་ས་ཤ་ཆང་ས། སྙིང་རྗེ་སྙིང་རྗེ། ཨ་ཅག་ཡར་སྤྲོད་ལེའོ། དེ་རེད་འདུག་བུ། ད་ང་ཚོ་ཡང་བུ་མོ་ནང་མི་ནི་ཡིན་མདོག་མདོག་རེད། དེ་བུ་མོ་ལ་ཁ་བཏགས་གཡོག་ག་སླེབས་ཡོད་རེད། དེ་ང་ཚོ་དེ་རེད། ང་ཚང་མ་དེ་ཡོད་རེད། དེ་རེད་དེ། ང་ཚོ་ཚང་མ་ཅི་ཤི་རམ། ཅི་ཤི་རམ་ག་ད་ཅི་ཤི་ན་ག་ས། ང་ཚོ་དེ་ཁ་བཏགས་གཡོག་ག་དེ་རེད་དེ། ང་ཚོ་ཁ་བཏགས་གཡོག་ག་སླེབས་རེད་དེ། ང་ཚོ་ཁ་བཏགས་གཡོག་རེད་དེ། དེ་མནའ་མ་འོ་དེ་མནའ་མ་ཞིག་དང་དེ་བུ་མོ་དེ་རེད། དེ་བུ་མོ་དེ་རེད། དེ་དེ་རེད། ང་ཚོ་དང་དེ། ཙི། ཁོ་རུ་མ་རྒྱུ་ད། ཁོ་རུ་མ་དེ་ཡོད་ད་ང་དེ། འོ་དེ་དེ་ད་ཁོ་མ། ཁོ་རུ་ཕའི་དེ། དེ་དེ་ད་བེ་ཁྲུ་ན། ཡ་མ་དེ་དེ་ད་ནའི་ནི་ཀོའི་ནི། མ་དེ་ཨ་མ་ག་དེ་ངོ་ཤེས། ནོ་ནོ་ནོ། མ་དེ་ད། མི་དེ་ཚང་གལ། ཅོ་ཤེས་རབ་འགྲོ་སོ། ཅོ་ཤེས་རབ། ཅོ་ཤེས་རབ་དེ། ཨོ་དེ་འགྲིག་ས་རེད། དེ་ཐང་ཆུང་ཆུང་གི་ཁ་ཏ་ཡོད་ཀྱི་རེད། ང་ཕ་ནི་རྒྱག་དགོས་ཟེར། ཨ་ནི་ཁ་ཏ་འགྲིག་འདུག་ཨ་ནི་འགྲིག་ཤག་ཅག་ང་ལ་ཁ་ཏ་ཡོད་ཡོད་ཟེར། ད་ག་ཚང་མ་ཁ་ཏ་ཡོད་ཚར་རེད། ཁོ་ཚོ་གི་སྙིང་རྗེ་ཟིན་ལས་ཤིག་ང་ཚོ་ནི་གང་གོ་ཅི་ཡོད་མ་ད། ཁྲོམ་ས་ནི་ཁ་ཏ་དེ་ཞིག་རེད། ཁ་ཏ་ཡོད་ཚང་མ་བྱེད་ས་རེད་ད་དེ་འདྲའི། བུ་ནང་མི་ལ་ཁ་ཏ་གཡོག་ག་འགྲོ་ཡ་རེད། བུ་མོ་ནང་མི་ཡོད་ས་རེད། ག་ཅི་ལ་ང་ཚོ་བུ་མོ་ནང་མི་ཆོམ་ལས་སྐྱོར་བ་དེ་བྱེད་ཡིན། ད་ཨ་ད་བུ་ནང་མི་འགྲོ་ཡ་རེད་དེ། ད་ང་ཚོ་བུ་ནང་མི་གཡོག་ག་སླེབས་རེད་དེ། དང་ཤི་ཨ་ད་ད། ངོ་ཚ། འདི་ཁོ། ད་ང་ཚོ་འདི་ནི་མོ་མེ་མོ་མ་ཡིན། ངན་འདྲ་མང་པོ་འདུག་ཤ་མེད་པ། ཚར་རེད། ཁ་ཏ་གཡོག་ཡ་གི་སར་མ་ནི་ཚར་ཚར་རེད། ད་ང་ཚོ་སྟེར་ག་འགྲོ་ཡ་ཟ་ག་འགྲོ་ཡ་རེད། अब खाता का हम लोग ये सेरेमनी पूरा हो गया है। अभी हम लोग खाने जा रहा है, जा रही हूँ। मस्त है। खाने का देखिए, ཁ་ལག་ཟ་ཡ་ད་ད་ས་ལད། ད་ང་ཚོ་ཚང་མ་རུ་ཏིང་ཟ་ག་འགྲོ་རེད། ས་ལད་ཐུག་གི་དེ། ཨ་མ་ཅོ་ཅོ་ཚང་མ་གཉིད་ལས་ས་ཞབས་ན་ཡ་ས་གང་ལས་ས་མི་ཚང་མ། ཁ་ཏ་ཡོད་ས་མི་བུ་ནང་མི་ལ། ཅོང་དེ་གི་ཡ་དེ་ཚོ་ཞིག། ཅུང་ཤེས་རབ་དང་ཤེས་རེ་ཤི་ན་ཡ་ཡ། ཡིན་ཀྱང་འདི། ཅུང་ཤེས་རབ་རྐུབ་བཀྱག་རག་མི་འདུག་ན་སྐྱེ་ས། སྟེར་དེ། ཡ་ཐུག་མ་དང་རྐང་པོ་བྱོས་ས་མ། བ་ལེ། ཝེཇ་དང་ནོན་ཝེཇ་དུ་སྦྱར་ས་རྐང་པོ་བྱོས་ས་མ་དེ་དཔེ་ཟ་ཡ་ཡོད་ཀྱི་རེད། नहीं, नहीं, यहाँ अच्छा लग रहा है। सब ऐसे, ऐसे में खाएगा, ज़्यादा मज़ा आ जाएगा। ཨ་ཅག་འདི་ཚང་མ་ཤ་ཡིན་ས་ད། बटर नान है। वेज कहाँ पे है? वेज आगे है सर। हाँ बेटा। ཝེཇ་གང་རེད་དོ། वेज। हाँ, ये सब खाए मत, ये सब फिर तुम ले ना। ཨ་ཅག་ཤ་རེད་དོ་འདི་ཚང་མ། ཤ་རེད་འདི་ཤ། वेज का कहाँ पर है? वेज का? या, मैं वेज, भैया। है ना, वेज ना। वेज है। रानी जी ना वेज। हाँ। थोड़ा, थोड़ा सा। हाँ, ठीक है, ठीक है। ज़्यादा नहीं, इतना सारा, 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 सारा। ཨ་ཅག་ཀྱེ་མ་ང་ཝེཇ་རག་སྟེ་ལ་ཤི་ནི། Thank you. ད་རག་སོང་དེ། Thank you. ཧ་རེ། ཝེཇ་རག་སོང་ཡོད་ལ། རག་ཨ་ཅག་དེ། དེ་སོང་ང་ཝེཇ་ལ་རག་ཤིས་ད། རག་སོང་ད་ང་ཚོ་ཁ་ལག་ཟ་རེད་དེ་ཨ་འདྲ་ཚང་མ་འདུག་དེ། ཚང་མ་ཚང་མ་དེ་ཨ་ཅག་ང་ག་རེ་ཟ་ག་འགྲོ་གི་རེད། ཧ་ལུ་བ་ཧ་ལུ་བ། ཧ་ལུ་བ་ཟ། ཧ་ལུ་བ་ཟ་ག་འགྲོ་གི་རེད། ད་ང་ཚོ་ཧ་ལུ་བ་ཟ་ག་འགྲོ་གི་རེད། ང་ཝེཇ་རག་སོང་དེ། འདི་ཁོ་ཚོ་འདི་སྐད་མ་བཞག་ས་ཡིན་ས་ད། ད་འདི་འདྲ་བྱེད་དགོས་རེད། ཚང་མ་ཁ་ལག་ཟ་ས་རེད། ཆུ་འཐུང་ར་འཐུང་ར་འཐུང་། ཁ་ཆེ་ཚང་ས་རེད། ཁ་ཆེ་ཚང་ས་རེད། བཅར་ས་རེད། ཁ་ལག་ཟ་ས་རེད། ཚང་མ་ཚར་ཚར་ལ་ད་དེ། ས་ལད་ས་ལད་ཟ་རེད། མང་པོ་དཔེ་ལས་ཤག་མི་མང་པོ། དེ་དེ་ད་ཚར་རེད། ང་ཚོ་ལེན་པ། Thank you, thank you. དཔེ་སྐྱིད་པོ་བྱུང་སོང་། ཁ་ལག་ཟ་ད་ང་ཚོ་བྲོས་རེད། ནས་ནས་ཨོ་ཀེ། Thank you. འགྲོ་འགྲོ་དེ་རེད། ད་ང་ཚོ་མར་ལོག་འགྲོ་དེ་རེད། ད་ང་ཌིའུ་ཊི་རེད། ཌིའུ་ཊི་ལ་འགྲོ་ཡ་ཡིན། ཌིའུ་ཊི་ལ་སླེབས་ཡིན། རྒྱ་གར་ཆང་ས་འགྲོ་ད་ཌིའུ་ཊི་སླེབས་ཡོད། དེ་རིང་གི་བརྙན་ཐུང་འདི་ཙམ་འགྲོ། རྒྱ་གར་ཆང་ས་འགྲོ་ནས་དཔེ་སྐྱིད་པོ་བྱུང་སོང་། ཟ་ཡ་བཏུང་ཡ་དང་འདི་འདྲའི་དཔེ་སྣ་ཁ་འཛོམས་པ་འདུག་ར། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་གཞས་དང་ཨ་འདྲའི་སྐད་ཚ་བོ་ཞེ་དྲག་མེད་སྐྱོ། ཨ་ནི་ཁུ་སིམ་པོ་བྱས་ཆང་ས་དཔེ་སྐྱིད་པོ་བྱུང་སོང་། ད་ད་ལྟ་ང་རང་ཌིའུ་ཊི་རེད། ཨ་ནི་འདི་ཌིའུ་ཊི་སླེབས་ཡིན་པ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་འདི་ཙམ་འགྲོ་ཕྱིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། ཚང་མ་ལྕགས་པོ་གནང་རོགས་གནང་།